མི་རིགས་ལ་ཞབས་ཕྱི་ཐང་ཟིག་བསྟན་པ་ལ་ཞབས་ཕྱི་ཐང་ཟིག་གལ་ཏེ་དེ་མ་ཐུབ་ན་ཡང་དེ་ཞབས་འདྲེན་དུ་མི་འགྱུར་ན་ཟེར། དེ་ལ་གི་ཡ་མར་ཕེ། སེམས་པ་མར་ཕེ། ཁོང་ཇི་ལྟ་བུ་ཞིག་ཡིན་ནི་སྐབས་ལ་ལོ་སྟོང་སྟོང་ངོ་འགྲོ་གི་རེད་བ། འགྲོ་བ་ཡོད། ལོ་སྟོང་སྟོང་ངོ་འགྲོ་བ་ལ་དེ་མངོན་འདོད། འགྲོ་བ་ཡོད། དེ་མངོན་འདོད། འགྲོ་བ་ཡོད། རང་རྒྱལ་ལ་དེ་གང་ཟག་གཅིག་གི་ཟག་མེད་ཀྱི་བློ་དང་ཁོང་གཉིས་པོ་དེ་གཅིག་གྲོགས་གཅིག་ལ་འགྲོ་དགོས་པ་དེ་མ་ཡིན་པ་ཐག་ས་ཅི། དེ་མངོན་འདོད་བྱས་ན་མཐོང་ལམ་བར་ཆད་མེད་ལམ་གྱི་གནས་སྐབས་དང་མཐོང་ལམ་རྣམ་གྲོལ་ལམ་གང་རུང་གི་གནས་སྐབས་ལ་མ་གཏོགས་མེད་པའི་ཕྱིར། མེད་པའི་ཕྱིར། མཐོང་ལམ་རྣམ་གྲོལ་ལམ་པ་དང་ཟེར་བ། མཐོང་ལམ་བར་ཆད་མེད་ལམ་གང་རུང་གི་རྒྱུ་རྒྱུ། རེད་བ། རེད། བདག་འཛིན་ཀུན་བརྟགས་ཀྱི་དང་གསལ་རིག་ཆ་དེ་དང་། རང་རྒྱུད་ལ་ལྡན་པའི་གང་ཟག་གི་རྒྱུད་ཀྱི་མཐོང་ལམ་མཉམ་གཞག་ཡེ་ཤེས་གཉིས་པོ་དེ་གཅིག་གྲོགས་གཅིག་ལ་སོང་བ་ཡིན་པ་དང་། འོ་ད་དེ་རེད། བདག་འཛིན་གོང་འཕེལ་དུ་སོང་བའི་སྟོབས་ཀྱིས། མཐོང་ལམ་བར་ཆད་མེད་ལམ་གོང་འཕེལ་དུ་འགྲོ་བ་ཡོད་པ་ཆ། བདག་འཛིན་གོང་འཕེལ་དུ་སོང་བའི་བདག་འཛིན་གྱི་སྟེང་གི་གསལ་རིག་ཆ་གོང་འཕེལ་དུ་སོང་བའི་སྟོབས་ཀྱིས། བདག་འཛིན་མཐོང་ལམ་བར་ཆད་མེད་ལམ་གོང་འཕེལ་དུ་འགྲོ་བ་ཡོད་པ་ཆ། མཐོང་ལམ་ཅི་ཕྱིར། གཅིག་གྲོགས་གཅིག་ལ་སོང་བ་དེ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། གཅིག་གྲོགས་གཅིག་ལ་འགྲོ་བ་དེ་གཅིག་གོང་འཕེལ་དུ་སོང་བའི་སྟོབས་ཀྱིས་གཅིག་གིས་ཡང་དེ་ཙམ་གྱིས་འཕེལ་དགོས་མ་ཡིན་པ་ཆ། མི་དགོས། གཅིག་ཤོས་དེ་མ་ཡིན་པ་ཆ། མི་དགོས། མ་དགོས་ན་གཅིག་གྲོགས་གཅིག་ལ་སོང་བ་དེ་གཅིག་གྲོགས་གཅིག་ལ་སོང་ཚུལ་ཅིག་ཡོད་པའི་ཕྱིར། ལག་པ་གཅིག་ཡ་ཡིན་ད། ད་ཡང་ཅི་ཡིན་ད། ཨོ་དེའི་སྐབས་དེའི་སྐབས་ཀྱི་ཤེས་ཡོན་དེའི་རྗེས་ཀྱི་མཐོང་ལམ་བར་ཆད་མེད་ལམ་གྱི་ཁོ་རང་ཟིན་སྟངས་རེད། ཁྱོད་སོ། ཨོ་དེ་རེད། ཨོ་མཐོང་ལམ་བར་ཆད་མེད་ལམ་གྱི་ཁོ་རང་ཟིན་སྟངས་རེད། ད་ཁོ་ནོར་སོང་། ད་ཁོ་མེད་པའི་ཕྱིར། མཐོང་ལམ་བར་ཆད་མེད་ལམ་མི་རྒྱུད་ལ་བདག་འཛིན་ཀུན་བརྟགས་ཀྱིས་སྟོང་གི་གསལ་རིག་མེད་པའི་ཕྱིར། བདག་འཛིན་ཀུན་བརྟགས་ཀྱིས་སྟོང་གི་གསལ་རིག་ཡིན་ན། བདག་འཛིན་ཀུན་བརྟགས་ཀྱིས་སྟོང་གི་གསལ་རིག་དང་བདག་འཛིན་ཀུན་བརྟགས་གཉིས་པོ་དེ། ཡུལ་དེ་རུ་ཡུལ་དེ་རུ་གང་ལ་ལྟོས་ནས་གྲུབ་པའི་རྒྱུ་ཞིག་ཅེས་རེད་མི་འདུག་རེད་མི་འདུག་ཡིན་ན་ཡིན་ན་ཡིན་ན། བདག་འཛིན་ཀུན་བརྟགས་ཀྱིས་སྟོང་གི་ཡིན་ན་ཤེས་པ་ཡོད་པ་ལ་བདག་འཛིན་ཀུན་བརྟགས་ཡོད་དགོས་པའི་ཕྱིར། བདག་འཛིན་ཀུན་བརྟགས་ཀྱིས་སྟོང་གི་ཤེས་པ་ཡོད་ན། བདག་འཛིན་ཀུན་བརྟགས་ཀྱིས་སྟོང་གི་ཤེས་པ་ཡོད་ན། བདག་འཛིན་ཀུན་བརྟགས་ཀྱིས་སྟོང་གི་མི་རྟག་པ་ཡོད་ན་བདག་འཛིན་ཀུན་བརྟགས་ཡོད་དགོས་པའི་ཕྱིར། བདག་འཛིན་ཀུན་བརྟགས་ཁྱབ་པ་མ་བྱུང་། ད་དེ་རེད་ཡིན་ན་ད་ག་ཟེར་གྱི་འདུག་མཐོང་ལམ་བར་ཆད་མེད་ལམ་པའི་རྒྱུད་ལ་བདག་འཛིན་ཀུན་བརྟགས་ཀྱིས་སྟོང་གི་ཤེས་པ་ཡོད་པའི་ཕྱིར། འདོད། མེད་པ་ཡིན་པ་མཐོང་ལམ་བར་ཆད་མེད་ལམ་པའི་རྒྱུད་ཀྱི་ཤེས་པ་ཡིན་ན། བདག་འཛིན་ཀུན་བརྟགས་ཀྱིས་སྟོང་གི་ཤེས་པ་མ་ཡིན་པའི་ཕྱིར། རྟགས་ཉིད་ལོ། ཤོག་ཨོ་བདག་འཛིན་ཀུན་བརྟགས་ཀྱིས་སྟོང་གི་གསལ་རིག་གི་ཆ་དེ་ཆོས་ཅན། དེའི་རྗེས་སུ། དེའི་རྗེས་ཀྱི་བདག་འཛིན་ཀུན་བརྟགས། དེའི་རྗེས་ཀྱི་བདག་འཛིན་ཀུན་བརྟགས་ཡིན་པ། ཤོག་ཟེར། དེའི་རྗེས་ཀྱི་བདག་འཛིན་ཀུན་བརྟགས། ཤོག་ཟེར་བ་ཡིན་ན། དེའི་རྗེས་ཀྱི་བདག་འཛིན་ཀུན་བརྟགས། དེའི་རྗེས་ཀྱི་བདག་འཛིན་ཀུན་བརྟགས་མེད་པའི་ཕྱིར། བདག་འཛིན་ཀུན་བརྟགས་ཀྱི་རྗེས་ཅན་དུ་གྱུར་པའི། སེམས་མེད་སེམས་མེད། ག་ལེ་ཅིག་ག་ལེ་ཅིག་ག་ལེ་ཅིག་ཆི་ག་རྒྱབ་ཡིན་ད་ཆི་ག། ག་ལེ་ག་ལེ་ག་ལེ་ག་ལེ། མཐོང་ལམ་བར་ཆད་མེད་ལམ་ཟེར་ད་མི་བདག་འཛིན་ཀུན་བརྟགས། ཁོ་སོ་ཁོ་སོ། བདག་འཛིན་ཀུན་བརྟགས་ཀྱི་རྗེས་ཅན་དུ་གྱུར་པའི་བདག་འཛིན་ཀུན་བརྟགས་ཀྱི་གསལ་རིག་གི་ཆ་དེ་ཆོས་ཅན། མཐོང་ལམ་བར་ཆད་མེད་ལམ། མཐོང་ལམ་བར་ཆད་མེད་ལམ་པ་དང་མེད་ལམ་པ་རྒྱུན་སྔ་མར་བྱས་པའི་དཔེར་ན་སྦྱོར་ལམ་པའི་རྗེས་ཀྱི་བདག་འཛིན་ཀུན་བརྟགས་ཀྱི། ཡང་སྟེང་གི་གསལ་རིག་གི་ཆ་དེ། གསལ་རིག་གི་ཆ་དང་མཐོང་ལམ་བར་ཆད་མེད་ལམ་པའི་རྗེས་ཀྱི་བདག་འཛིན་ཀུན་བརྟགས་ཀྱི་སྟེང་གི་གསལ་རིག་གི་ཆ་གཉིས་མི་འདྲ་བའི་ཁྱད་པར་ཡོད་པའི་ཕྱིར། གང་ཟེར་གང་ཟེར། གསལ་རིག་གི་ཆ་ཡང་ཡོད། གང་ཟེར་གང་ཟེར་གང་ཟེར། མཐོང་ལམ་བར་ཆད་མེད་ལམ་པ། མེད་ལམ་པ་ཟེར་ན། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་པའི་སྟེང་གི། བར་ཆད་མེད་ལམ་པའི་རྗེས་ཀྱི། བདག་འཛིན་ཀུན་བརྟགས་ཀྱི་སྟེང་གི་གསལ་རིག་གི་ཆ་དང་། མཐོང་ལམ་བར་ཆད་མེད་ལམ་པ་དང་རྒྱུན་གཅིག་ཏུ་བྱས་པའི་སྦྱོར་ལམ་པའི་རྗེས་ཀྱི་བདག་འཛིན་ཀུན་བརྟགས་ཀྱི་སྟེང་གི་གསལ་རིག་གི་ཆ་གཉིས།